སྲུ་མོ་བཀྲ་ཤིས་སླེབས་སོང་ཟེར་ཡ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བེ་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་ལྟ་རང་ཕྱི་ལོགས་ལ་ལས་ཀ་བྱེད་ནས་སླེབས་ཡིན་པ། ད་ང་འདི་ཅ་ཚང་མ་ཟིན་བསྡད་རེད། ཨ་ནི་གདོང་པ་མཛེས་པོ་ན་རོ་ཚད་དུ་བྱས། ཁ་སང་ང་ཚོ་ཅ་ལག་ནང་རྩིས་བཏང་བྱས་ཅ་ལག་ཚོ་ཚང་མ་དབྱེ་བ་བཅད་ཤི་ར། ང་ལས་ཀ་ཁ་ཤས་ཤིག་ལྷག་བསྡད་ཡོད། འོ་དེ་ཚང་མ་ད་རིང་ཡག་བྲལ་ཚར་སོང་ཡ། ཨ་ནི་འོ་དེ་ར་ད་ག་ལོ་དམིགས་བསལ་བརྙན་ཐུང་འགྲོ་ད་གལ་ལས་མེད་ད་ཡ། ཨ་ནི་ཅ་ལག་དབྱེ་བ་ཕྱེ་དང་ཅིག་མང་པོ་ཅིག་ལས་ཀ་དཔེ་ཡག་པོ་ཚར་སོང་ར། ད་བློ་བདེ་པོ་རོ་ཤ་འདིས་ལྷོད་ལྷོད་བསྡད་བསྡད་ཡ། ཨ་ནི་ད་རིང་ད་འདི་སླེབས་ཡོད་རེད། ཨ་བཀྲ་ཤིས་དང་མཆོད་རྟེན་ནོར་སླེབས་ཡོད་རེད་ནང་ལ། ཨ་ནི་ཉིན་གུང་ད་ཁ་ལག་དུས་ཚོད་སྐབས་སུ་སླེབས་ཡོད་ན་ཡང་འདི་རྗེས་ཟིན་གྱི་མེད་ན་ཧ་གོ་མ་སོང་ར། ད་འདི་ཡིན་སྐབས་སུ་འདི་ཡིན་པར་དེ་སླེབས་ཐོག་རེད་ཡ། ཆུ་ཚོད་2་པ། དང་པོ་ཕྱེད་ཀ་2་པ་བར་སླེབས་ཐོག་རེད། ཨ་ནི་བསོད་ནམས་ནོར་བུ་ད་རང་ཞོགས་ཀས་ཡ། ཁ་སང་སྔ་པོ་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་གི་ད་སྤྱི་སྤྱོད་རླངས་འཁོར་ཅིག་རེད། དེ་ལ་ནི་ཞོགས་ཀས་འགྲོ་ཚར་འདུག་ཡ། མཐོ་སློབ་ལ་ད་རིང་ཁ་སང་ཁོང་ཚོ་ཡིག་ཚད་སླེབས་ཡོད་ལ་ས། ཡིག་ཚད་བཏང་ག་འགྲོ། ཨ་ནི་ཡིག་ཚད་ཚར་ས་ནས་ཡང་བསྐྱར་ཉི་མ་ཁ་ཤས་གུང་སེང་ཡོད་རེད་ལ་ས། ཡང་དེ་ནས་ཡང་ཚུར་རང་ཅག་སླེབས་ཡིན་ལ་ས་ནང་ལ། ཨ་ནི་འོ་དེ་བྱས། ཨ་ནི་ད་ལས་ཀ་ཚོ་ཡག་པོ་ཚར་བྱས་ས་ཡ། ཨ་ནི་དེ་ངས་ཁ་སང་ཉིད་ཀྱི་འདི་མངགས་རྒྱུ་བྱས་ཡོད་ཡག་པོ་འདུག་ཡོད། འདི་ལ་འདི་སི་ཊོ་གཉིས་འདུག་གཅིག་འདི་ག་རེ་སི་ཊིལ་རེད། འདི་ཡོད་རྒྱུ་འདི་བྱས། གཅིག་འདི་ཨ་ནི་སི་ལི་ཀོན་ཡོད་རྒྱུ་ཞིག་འདུག་ངས་ད་ད་ལྟ་འདི་བེད་སྤྱོད་བྱེད་བསྡད་ཡོད། འོ་འདི་དཔེ་ཡག་པོ་འདུག་ར། ག་ཅི་ན་ན་ཆུ་རྒྱག་ནས་བཞག་གི་ར། ཨ་ནི་ལག་པར་འཁྱེར། ཨ་ནི་ལས་ཀ་བྱེད་དུས་སྐབས་སུ་ལ་ཡ། ཨ་ནི་མིག་མཐོང་ར་བཏུང་ཤོག་འདུག་ཡ། ཨ་ནི་ཆུ་ག་ཚོད་བཏུང་ན་ད་ཡག་ག་རུ་བརྗོད་ར་ཡ། འོ་འདི་ད་འདི་ཡག་པོ་དཔེ་འདུག་ད་ཁ་ལ་གོ་ཆོད་པོ་དཔེ་འདུག་འདི་ནང་ལོགས་ལ་ནི་སི་ཊིལ་ར་འདི། ནང་ལོགས་ལ་འདི་སི་ཊིལ་ར། འོ་འདི་ཡིན་ནི་ང་འདི་ཕར་ཚུར་འཁྱེར་གྱི་བ་འདི་ར། ཁ་སང་ཉེ་བ་ནས་བཞིན་ད་ཉིད་ཀྱི་ཆུ་བཤད་རྒྱག་ནས་ཡ། ཨ་ནི་ཡར་འཁྱེར་ན་ཡར་འགྲོ་ན་ཡར་འཁྱེར། མར་འགྲོ་ན་མར་འཁྱེར་བྱས་བཏུང་གི་བཏུང་གི་བྱེད་ཀྱི་ཡོད་ཡ། ཨ་ནི་ཆུ་མང་པོ་བཏུང་ར་ཡག་པོ་ར་ཞིག་འདུག་ཡིན་ནའི་ར་ད་ལྟ་ང་ཉི་མ་ཁ་ཤས་ཀྱི་རིང་ལ་ར་གདོང་པ་ཡོད་ཚིག་ཞིག་ལ་ད་ཨ་ཅང་ཀྲེ་ཁོང་ཚོ་ཡོད་ག་རེ། ང་ཚོ་བི་ཌིའོ་ཀོལ་རྩེ་ར་ཡ། ཨ་མ་གདོང་པ་དང་ལག་པ་ཚོ་ཡོད་ཞིག་ན་ཚོ་ཚིག་ཞིག་ལ་ཟེར་ར་ཡ། སྤྱིར་བཏང་ད་ང་ཤམ་ཏོག་དཀར་པོ་རུ་ད་ཞུ་ཡོད་མ་རེད། ད་ཡིན་ནའི་ཡང་ད་ནམ་རྒྱུན་གྱི་ཤམ་ཏོག་ལ་ཡ་ར་མང་ད་ནག་པོ་ཆགས་ཤིག་ལ་ཟེར་ཡ། དེ་ཡིན་ཟེར་ཕལ་ཆེར་འདི་ངེད་ལ་ང་ལས་ཀ་བྲེལ་བ་འཚུབ་འཚུབ་རུ་ཕྱིན་ཕྱི་ལོགས་ལ་སྦག་སྦག་བཏང་ནས་ཅ་ལག་ཅིག་ཉོ་ག་འགྲོ་གཉིས་ཉོ་ག་འགྲོ་ཨ་རེ་པ་ལ་འགྲོ་ཕར་འགྲོ་ཕྱིར་ར་ཨ་ནི་སྦག་སྦག་ག་ལ་ང་ར་གི་ནི་སྣང་མེད་ཤོར་རེ་བྱ་འདི་ག་ཁུ་ཞིག་མ་བཏུབ་ནས་མི་གཞན་པ་ཚོ་ཡིན་ན་ར་མིག་ཤེལ་གྱོན་ཡོད་གདོང་པ་གང་ཚ་བཏུམ་ལག་པ་གང་ཚ་བཏུམ་ཕྱིན་འགྲོ་ད་ང་ད་ད་ག་རེ་ཡོད་དེ་ཕར་འགྲོ་ག་རེ་ལམ་སང་ལམ་སང་འགྲོ་ར། ཨ་ནི་འོ་དེ་གི་གདོང་པ་ཚོ་ཚང་མ་ཡོད་ཞིག་ན་དཔེ་ཚིག་ཞིག་ལ་ཟེར་ཡ། ཨ་ནི་འོ་དེ་རེད་ཤག་ད། ཨ་ནི་ཨ་ཅང་ཀྲེ་ལ་མི་ཚང་མ་ལོ་གསར་ལ་གང་གཟབ་གཟབ་བྱེད་འོ་ལ་གདོང་པ་ཚོ་གཙང་མ་བཟོས་དེ་ཤེས་ཤེས་ནས་ཡ། ཁྱོད་ལོ་གསར་ལ་ནག་པོ་རིག་རིག་ཆགས་ཀྱི་འདུག་ལ་ཟེར་ཡ། ཨ་ནི་ད་ང་ཞེ་ངེ་རོ་ཤི་ས་ཡ། ཨ་ནི་ད་སང་ཉིན་ནི་ཕར་ཚུར་འགྲོ་དུས་གཟབ་གཟབ་བྱས་ཡིན་པ་གདོང་པ་ཚོ་ཚང་མ་ཡག་པོ་བཏུམ་བྱས་ནས་ཡ། འོ་དེ་བྱས་ཨ་ནི་ང་ར་ཁ་སང་ནས་ཡ་དེ་ག་རེ་ལས་ཀ་བྱེད་ནི་མང་པོ་དེ་བྱེད་དུས་སྐབས་སུ་ར་དཔུང་པ་དེ་ཡ་ང་ཁ་སང་ཉི་མ་དེ་རྒྱབ་ལོགས་དེ་ཡོད་འགྲོ་སྐོར་ཕྱིན་ཟེར་གི་ལ་ས་ཉིད་ཀྱི། ཨ་མ་མ་མ་འདི་ཟེར་རྒྱལ་འདི་ར་ད་གང་ལྟར་ཉི་མ་གཉིས་གསུམ་ཞིག་འགྲོ་ས་སྡུག་འགྲོ་ནི་ང་ཡ་ཨ་མ་ཡོད་ད་ལྟ་ང་འདི་ཨེ་རེ་གར་བཤད་འདི་ཡ་དེ་ཀོ་ཡོ་གར་བཤད་ད་ཀོ་ཡོ་འདི་གཅིག་བྱས་ཀོ་ཡོ་འདི་འདིར་ད་གང་ལྟར་ང་ཚོ་ཨ་མ་ལ་ཡ་ང་ཚོ་ཁྱིམ་མཚེས་ཨ་ཅག་པ་མོ་ང་ཚོ་ཡི་སྤྲད་ད་ཡ་དེ་ག་རེ་དེ་ག་རེ་ཞིག་ད་དེ་ཝིགས་དེ་ཡོད་ཤུགས་ཆེན་པོ་འདུག་ཡ་སེང་ལ་ཚ་བོ་ཆགས་ཀྱི་འདུག་ཡ། འོ་དེ་ནམ་རྒྱུན་ང་ཚོ་རྒྱ་གར་ལ་ཡོད་རྒྱུ་ཀོ་ཡོ་དེ་མར་བཤད་ཡ་དེ་ནི་ཝིགས་མང་པོ་ཡོད་རྒྱུ་ཀོ་ཡོ་ཞིག་འདུག་ཡག་པོ་དཔེ་འདུག་དེ་ཡ་ཨ་མ་ཁ་སང་པུས་མོ་ན་ཡི་འདུག་ལ་ནི་དེ་གར་ནས་ཡག་པོ་ཕན་སི་ལ་ས། འོ་དེ་ནི་སྐྲག་ཤོས་ནང་འདུག་ར་ཨ་མས་ང་ལ་སྤྲད་ས་འོ་དེ་ག་རེ་ཡིན་པ་དང་པོ་ག་རེ་ད་རིང་ག་རེ་ཡིན་པ། ཨ་ནི་ང་དེ་སྡུག་འགྲོ་ཞིག་དེ་མ་ཏིས་སྐྲག་ཉེ་རོ་ཞིག་ཞུ་ཡ་མཇིང་པ་ལ་ཡ་ཏིས་ཨེ་འདྲ་ཞིག་ཏིས་ཞིག་འབོད་ཞེས་ཡ་དེ་ལ་ད་ང་ཞེ་ངེ་རོ་ཞིག་སི་ར་ཡ་ཨ་ནི་ཁ་སང་དགོང་དག་ད་ར་ང་ཉལ་ཁ་ལ་མོ་ལ་ཡ་ར། ཨ་ནི་ཉལ་སྟངས་མ་ཤེས་ནས་ཡ་ཨེ་འདྲ་བྱས་ན་བདེ་བོ་མི་འདུག་ཨེ་འདྲ་བྱས་ན་བདེ་བོ་མི་འདུག་ཨེ་འདྲ་ཁ་ཐུག་ཉལ་ན་བདེ་བོ་མི་འདུག་ར་བདེ་བོ་ཅི་མི་འདུག་ཨ་ནི་ང་གུ་གལ་ནང་ལྟ་ཡོད་པ་ཆུ་ཚོད་2་པ་དེ་བར་ད། མཇིང་པ་ཨེ་འདྲ་བདེ་བོ་རྒྱབ་བདེ་བོ་བདེ་པོ་རོ་ན་ན་ཨ་ནི་ག་འདྲས་ཉལ་དགོས་རེད་ལ་ནི་པུས་མོ་བར་ལ་ཁ་ས་སྔས་མགོ་བཞག་ཨ་ནི་ཨེ་འདྲ་བྱས་ཉལ་དགོས་རེད་ལ། འོ་དེ་ཡིན་དུས་ཉལ་ཁ་ཕྱིན་པ་ར་ཡག་པོ་བྱུང་སོང་གི་འོ་དེ་གཉིད་ཡག་པོ་ཁུག་སོང་ཡ། ད་ང་སྨན་ཁང་ལ་བསྟེན་དགོས་སམ་སང་ཉིན་གནངས་ཉིན་དེ་བ་ཅིག་ལ་ཡ། ཨེ་འདྲ་དེ་རྒྱབ་ཨེ་འདྲ་བོ་ཟེར་རྒྱབ་ར་ཨ་དེ་ལ་ཏིས་ཅིག་ཨེ་འདྲ་འབོད་ཉེ་རོ་བྱེད་དོ་ཨ་ནི་ང་ད་རྩ་འགྲོ་གར་ཕྱིན་ན་བསམ་ནི་ཏིས་ཅིག་ཞེ་ངེ་རོ་བྱེད་སོང་ཡ། འོ་དེ་ད་དེང་སང་ཁ་རེ་ལོ་30་བརྒལ་ས་ན་ཞེ་ན་ཚོགས་འདུག་ན་ཚ་འདྲ་མ་འདྲ་ནས་ཉི་མ་གཞོན་གཞོན་སྐབས་སུ་ད་གང་ན་ཚ་ལས་ད་གོ་མྱོང་བར་མེད་ཡ་ཁོང་ཚོ་གི་ལོ་30་བརྒལ་ར་ཡ་གང་ཅིག་ཆུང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 ་ལ་ན་ཚ་འགྲོ་ད་འདྲ་མ་འདྲ་འདྲ་འདུག་ཡ་ཞེ་རེ་ཞེ་ཡ། ཨ་ཡ་འོ་དེ་ང་ཁ་སང་དེ་ག་རེ་ཨོན་ལའིན་ནས་ཡ་ངས་འདི་ང་ཡ་པ་ཅིག་སྟེ་འོང་ད་ཡ། འོ་དེ་ག་དེ་ང་ལས་ཀ་བྱེད་དུས་སྐབས་སུ་ལ་སླེབས་ས་ཡ་ངས་ལམ་སང་ཁོ་ར་བརྙན་ཐུང་བཟོས་རང་མ་སོང་ཡ་ལམ་སང་ཁ་ཕྱེ་ནས་ངས་དེ་སྒྲིག་བཞག་ངས་ཀྱི་ཞག་རྩི་དང་ཨ་འདྲ་ཅིག་ཡ་ཀ་ཀ་མ་མ་བྱོས་དེ་ཚོ་བཞག་ས་རོ་ཅིག་ངས་ང་ཡ་ར་ཨ་མེ་ཛོན་ནས་ཡག་པོ་རེ་ཞིག་འདུག་ཡ། འོ་དེ་ངས་ཅིག་སྟོན་འོང་ད། དེ་འདི་ང་ཡིན་པ་ནི། ད་འདི་ནང་ལ་འདི་འདྲ་བྱས། ཙག་ཙིག་འདི་འདྲ་རེ་བླུགས་བྱས། འདི་ནང་སྨན་རིགས་དང་འདི་ཚོ་བླུགས་བྱས་ཡ། འདི་ཚོ་ཅ་ལག་འདི་སྒྲིག་བྱས་ཡ། ད་འདི་གློག་འདི་སྤར་བྱས་ར། གློག་མ་སྤར་ན་ཡང་ནང་སྦུག་ལ་ནག་ཁུང་རུ་མཐོང་གི་འདུག་ཡ། འོ་འདི་བྱས། འདི་རྒྱབ་ལ་ཟུར་ལ་ཡ་འདི་བླུགས་ས་རུ་ཞིག་འདུག་ཡ། ཡག་པོ་འདུག་འདི་ཆེན་པོ་རུ་ཞིག་ནི་ཡ། འདི་ཅ་ལག་འདི་ཚང་མ་ཤོང་ས། འདི་ཁོ་ར་ཕྱིན་ཟང་ངེ་ཟིང་མ་མཐོང་བ་ཕྱིན་ཡག་པོ་འདུག་ཅ་ལག་ཡ་འདི་ཕྱིན་འགྲིག་ཡིན་པ། འདི་ང་ཡིན་ད་ནི། ཀའོ་དེ། ཡག་པོ་དཔེ་འདུག་སྲུ་མོ་བཀྲ་ཤིས་ལེགས་སོ་ཟེར་ཡ། ག་རེ། འདི་སུ་རེད་དེ་ཆ། མིང་ལབ། བཀྲ་ཤིས། ཡ། ད་ལྟ་སྲུ་མོ་བཀྲ་ཤིས་ལབ་སོང་ར། སྲུ་མོ་བཀྲ་ཤིས་ལེགས་སོ་ལབ་སོང་། ནང་མི་དང་ནི་ཡང་བཀྲ་ཤིས་ལེགས་ད། འདི་སུ་རེད་དེ་ཆ། སྲུ་མོ་བཀྲ་ཤིས་ལབ། སྲུ་མོ། བཀྲ་ཤིས། སྲུ་མོ་ཆེ། འགྲམ་པ་ཧ་ཅང་འབུར་དོ་དྲན་ས། སྲུ་མོ་བཀྲ་ཤིས་དྲན་ས། ག་ནས་དྲན་ས། ཨ་ཅག་ཆུང་ཆུང་ག་ཨ་ཅག་ཆུང་ཆུང་། ཨ་ཆུང་ཆུང་ནང་འགྲོ་ས། ཁྱོད་ཡོང་དུས་ཨ་ཅག་ཆུང་ཆུང་ཡོད་རེད་ཟེར། ཨ་ཁུ་ག་ཨ་ཁུ། ཨ་ཁུ། ཨ་ཁུ་ག་ཨ་ཁུ་དེ་ནས་ཡ་ལྟ་ད་དེ་ཡ་དེ། ཨ་ཁུ་དེ། དེ་སུ་རེད། ངོ་ཚ་ཤི། ཨ་ཁུ་ཐང་པ་རྒྱུག་རྒྱུག་ཁྱི་དེ་ཚོ་ད་དེ་ཁྱི་དེ་ཚོ། ཡ་ཁྱི་དེ་ཚོ་ཡོད་ག་ཤི། ཨ་ཁུ་ཏེ་འོང་ས། ཨ་རི་ཤི་ད་ཅ་ལག་ཚང་མ་བཏོན་བསྡད་ཤག་ཨ་ནི་ཨ་རི་ཤི་ཁ་སང་ངས་གོང་གསལ་ཁ་སང་ནས་འགོ་བཙུགས་ད་ར། ད་ནང་ལ་ད་རིང་གཞི་ནས་སླེབས་རེད། འདི་པ་ར་དེ་གོ་བ་འགྲོ་ཡིན་ན་ལ། གོ་བ་འགྲོ། ད་རིང་གཞི་ནས་སླེབས་ཡིན་རེད། ད་འདི་ལ་ཡོད་མ་རེད་ད། བེ་ལ་ཀུ་བེ་ལ་སྐྱིད་ཐག་ཆོད་ཡིན་ས་རེད། ཡ་རྩེད་མོ་རྩེ་ཡིན་ཡ། ཧུན་སུར་ལ་བསྡད་ཡིན་འདུག་བུ་མོ་འགྲམ་ལ། བུ་མོ་ཡིག་རྩེད་རེད་དོ། ཡིག་རྩེད་ལ་རོ་ཁ་ལོར། ནི་བུ་མོ་འགྲམ་ལ་བསྡད། ནི་ཨ་ཞང་ད་རིང་སླེབས་རོ། སྐལ་བཟང་ཉི་མ་ད་རིང་ཁ་སང་། སྐལ་བཟང་ཁ་སང་ཕྱི་ལོགས་ཅིག་འགྲོ་སོང་། འདི་བསྟན་དོན་ང་གཉིས་ཕ་གི་ལ་བསྡད། ནི་དབྱངས་སྒྲོལ་སློབ་གྲྭ་འགྲོ་གི་ད་ཁོང་ཚོ། ཁོང་ཚོ་ཡིག་ཚད་ག་དུས་རེད། ཁོང་ཚོ་ཕྱི་ཟླ་2་པ་ནང་ཡིན་གྱི་རེད། ཨ་ལས་ད་རུང་ལོ་གསར་བཏང་ཡ་ཡོད་ས་མ་རེད་ད། ལོ་གསར་ཡོད་མ་རེད། ཕྱི་ཟླ་2་པ་ནང་འགོ་ཚུགས་ཀྱི་ཡོད་ཀྱི་རེད་ར། ཨ་ནི་འོ་འདི་གི་མོ་ཁོང་ཚོ་ད་ལྟ་གུང་སེང་མི་འདུག་ཨ། ཉི་མ་10་སློབ་གྲྭ་ཚོགས་འདུག་ཨ། འདི་མོ་ལ་ཁ་ལག་བཟོས་ད་ཨེ་འདྲ་བྱེད་ནི། ཨ་ནི་བསྟན་ནོར་ད་ཕ་གི་ཡོད་རེད་ད་ར། ང་གུང་སེང་ཚར་རོ་ད་སང་ཉིན་དེ་ལ་ཨ་ནི་འགྲོ་ཡིན་པ། ད་རིང་ཁ་སང་འདི་ལས་སྐལ་བཟང་ཉི་མ་སླེབས་སོང་སྐལ་བཟང་། ང་ཚུར་སླེབས་ཡིན་ཡ། ད་དེ་སྐད་བསྟན་ནོ་ང་ཡི་དུག་ལོག་ཡོད་ཅི་དེ་ཡོད། དེ་འདི་ནང་བླུགས་ཡོད། སྟོད་པའི་འདི་ནང་མར་བཏོན། ངས་གཟིགས་སྐོར་འགྲོ་སེ། མེ་ཏོག་ཚང་སྐོར་ར་རྒྱག་ཡིན་ད། ང་ད་གིན་གཉིད་ཁུག་དེ་གཉིད་ཁུག་ད་འདི་ད་ཁོང་ཚོ་ཡི་ཆུ་སྐོར་བླུགས་མི་འདུག་ཆུ་བླུགས་ཡིན། བཀྲ་ཤིས་ཡར་བླུགས་ན་མ་ཏག་ཏག་མ་དོན་ཡོང་གི་འདུག་ཁ་ལོ། དེ་ན་དོན་གྱི་རེད། ཉི་མ་ཕོག་ན་རེད། ག་རེ་བྱས་ན་ཡག་པ་མི་འདུག་ཡང་ཕར་ཚུར་དབོར་ན་ཡང་ངས་མེ་ཏོག་དབོར་ཤོག་ལབ་ཀྱི་རེད། ནི་ལག་པ་དེ་ཆ་མི་ལོ་མ་ང་ཚོ་ཉོབ་དེ་ད་ཡང་སང་ཉིན་ལྟ་ཡ་རེད། ཡང་ད་ལྟ་སྐོར་ར་ཅིག་རྒྱག་ཡིན་པ་ཚང་། ང་ད་གིན་ཉལ་དེ་དེ་གོ་སོ་གཟིགས་སྐོར་འགྲོ་སི་ལ་ས་ཧ་མོ་སི་ཡ། ཆུ་བླུགས་ཡིན་པ། ཁ་ཤས་ཡག་པོ་བསྡད་ཤག་ཁ་ཤས་ཡང་འདི་བྱས་ཤག་ཆུ་ད་རྒྱག་ཚད་བླུགས་ཡིན་ཁུ་ཅིག་ཡང་ཡིན་པ། མང་ཐལ་ན་མང་ཐལ་ཞིག་ལ་ཉུང་ཐལ་ན་ཉུང་ཐལ་ཞིག་ལ། ད་ལྟ་འདི་snake plant ད་འདི་ཚོར་ཞེ་དྲག་ཞེ་དྲག་བླུགས་ཡ་ཡོད་མ་རེད། Snake plant ཁ་ཤས་གོ་རུ་འདུག་ད་ཁོ་རང་ཁོ་ར། ང་འདི་ཆུ་མང་དྲགས། ཆུ་རུ་བླུགས་ཡོད་མ་རེད་ད། ག་ཅིག་མང་དྲགས་ན། ཅིག་འདུག་དེ་ལ་ངས་ཆུ་བླུགས་མེད། ཁོ་རང་ཁ་ཤས་གོ་རུ་འདུག་དེ་ནས་ཆུ་བླུགས་མེད་ད་འདི་ཧ་ ས་ལ་མིག་ལྟ་བར་ད་བསྟན་ཆེ་ཡང་། ཆུ་མ་བླུགས་ན་འོ་འདི་ཕྱིར། ད་snake plant འདི་ཚོ་ལ་མ་བླུགས་ནས་འགྲིག་གོ་རེད་ད། ཐིགས་པ་གཅིག་གཅིག་མཚམས་མཚམས། ཡ་གི་དེ་རེད་པ་ཆགས་འདུག་ད། ཁ་སང་ཡང་ངས་སེ་བླུགས་ལ་ས་སོང་། གང་འདི། གང་གང་འདི། Money plant འདི། ཨ་རེ་འོ་འདི་ཡག་པོ་བསྡད་ཤག་མ་རེད། འོ་བླུགས་རེད། འོ་འདི་ལ་ཁ་སང་རེད་པ་རེད་ཤག་འོ་འདི་བླུགས་རེད། བླུགས་རེད། བསོད་ནམས་བླུགས་ལ་ང་དེ་ངས་བླུགས་མི་འདུག་ འཛམ་འདི་བཏབ་ས་ཡོད་ར། འོ་འདི་ཆེན་པོ་ས་མང་པོ་ཡོད་ན་ར་ཆུ་ཉུང་ཉུང་བླུགས། ཁོ་ཆུང་ཆུང་མ་ཞིག་མེད་ན་ར། ཆུ་ཏིས་ཏིས་ཏིས་བླུགས། ཁོ་ཡ་ཆུ་ག་རེ་འདི་ཞ་འགྲོ་ལེ་ས་ས་ཏིས་མ་ཞིག་ཡོད་མ་ར། ད་འདི་བཏབ་ས་ཆེན་པོ་བྱས་ར་ཞྭ་མང་པོ་ས་མ་ཡོད། ཆུ་མང་པོ་ཉི་མ་རྟག་པར་བླུགས་བསྡད་ན་ཁོ་རྩ་བ་རུལ་འགྲོ། འདི་snake plant མང་ཆེ་རྩ་བ་རུལ་དང་ཆུ་མང་པོ། ད་ཨ་མ་མེ་ཏོག་ཚང་མ་རྩིས་རྒྱག་ཚར། ཨ་ཏི་ཤི། ད་ཁོ་ཅིག་མེ་ཏོག་ཚང་མ་ཆུ་བླུགས་པུ་ར་ས་རྒྱབ་པུ་ར་ཕྱིན་རྩིས་རྒྱག་ཚར་ཡིན་འདུག་ད། ད་ས་ཡིན་ནི། ཡང་ཨ་ར་ནི་ང་། སུ་སུ་སུ་སུ། ད་སང་ཉིན་ནས་སུ་སུ་སུ་མེ་ཏོག་བདག་པོ་རྒྱག་ཡ་རེད། དེ་ཅི་ཡང་ག་ཅི། ང་རང་ནི་ད་སང་ཉིན་ཁང་པ་ནང་གི་མེ་ཏོག་ཞིག་ཏོ། འདི་ཟེར། འདི་ཆེན་ག་རེ། འོ་འདི་ས་བརྗེ་པོ་ལོག་ཡ་ཡིན་པ། ད་ཁ་སང་ངས་གོང་གསལ་དེ་ལ་བརྗེ་པོ་ལོག་སོང་། ཁང་པ་ནང་གི་མེ་ཏོག་ག་གི། ནང་ལ་ཨ་ལེ་ཡོད། འོ་དོ་ཁ་སང་ཉི་མ་སྐྱོན་མང་པོ་བཏབ་འདུག་ཨ། ཨེ་འདྲ་བྱེད་ལ་ཡང་གོང་རུལ་འདུག་ཡང་ཨེ་འདྲ་བྱེད་ལ། འོ་འདི་ག་ནས་snake plant འདི་ལ་ཡོད། ཁ་ཤས་ཅིག་ལ་མི་འདུག་ཁ་ཤས་རེད། གང་ཞིག་འོ་འདི་བྱེད་དོ་དེ་ཊི་ཝི་རྒྱབ་ནས་ཡོད་རྒྱུ་བྱེད། ཆུ་ང་ནི་ཆུ་ཡ་ལ་བོ་དོ་བླུག་དགོས་མེད། ཁ་སང་མ་རེད། འདི་སྔན་ནས་ལ་དེང་སང་ཨེ་འདྲ་བྱེད་ཀྱི་མི་འདུག་ཨ་ལེ་འོ། འདི་སྔན་ནས་ར་ནབ་ཏོ་འདྲ་བོ་ཆགས་ཆོག་ཨེ་འདྲ་ལག་པ་འཆང་ལ་རྩ་བ་ནས་བྲིས་ཡོང་གི་འདུག་ཁོ་ཆུ་མང་དྲགས་ཡོང་། ད་འདི་བྱེད་ར། འདི་ནས་ངས་ཆུ་ཐེངས་མ་གཅིག་རང་ཅིག་མ་ཤི་བླུགས་མེད་ཏེ་ནོར་འགྲོ་ནི། འདི་བས་ཏིས་ཅིག་བླུགས་ཡིན་ཞེ་དྲག་བླུགས་མེད། ཆུ་ཞེ་དྲག་ཏིས་ལི་ལི་ལས་ཤི་ཏོ། མེ་ཏོག་དཀར་པོ་འདི་དཀར་པོ་འདི་ལ་ཆུ་རྟག་པར་ཏིས། འདི་ལྟ་ཉོས་སོང་ང་ཡི་ཆུ། དེ་ཁ་ས་ཨ་རེ་ཤི། ཕ་ཡི་ཏིང་ཀོང་མང་པོ་འདུག་འོ་དེ་ནང་ལ་ང་རྩི་ཅིག་བཏང་ཡོད་པ། མེ་ཏོག་སྙིང་རྗེ་མོ་ཅིག་ང་ཕ་ཡི་ནང་ལ་བཞག་ཡ་ཅིག་བཟོས་དང་། ཕ་ཡི་ཏིང་ཀོང་ནང་ལ། ཏིང་ཀོང་དེར་རྩི་བཏང་ཡ་ཡིན་ཞེས། ཆེན་པོ་བྱས་སྦུག་སྦུག་འགྲོ་སྙིང་རྗེ་མོ་ཅིག་ཡོད། ང་ཕ་ཆོ་ནང་གི་ཟུར་ཅིག་ལ་བཞག་ད་མ་ཟད་བསྟན་ཆོས་ཡང་བཞག་བཅུག་ཡིན་ན་ང་ཤི་ད། ད་ངས་རྒྱ་ཅོག་ག་ལ་ཁ་སང་ཁྱོད་མེ་ཏོག་བསྐུར་དོ། འོ་དེ་གཅིག་བཞག་ཡོད་ནི། སྙིང་རྗེ་མོ་འདུག་དེ་ཡ། མེ་ཏོག་ཡོད་ན་ཡང་མེ་ཏོག་ལའོ་རེད་རྩི་ཤིང་འགྲོ་རེད་ད་པི་ལན་ཊི། སྙིང་རྗེ་པོ་དཔེ་འདུག་གཅིག་ཡ་མིག་ལ་སྐྱིད་པོ་རེ་ཞིག་འདུག་ད་ལྟ་འདི་ང་ཚོ་ཐབ་ཚང་དང་གསང་སྤྱོད་དང་འདི་ཚོ་ནང་ཡིན་གཅིག་མིན་བཞག་འོ་རེད་ལོ། རླུང་གཙང་མ་བཟོས་རེད་ལོ་ད་ལྟ་ཡ། ཉི་མ་ངས་ཁྱི་ཁྱོད་མང་ཆེ་བདག་པོ་རྒྱབ་མི་འདུག་ད་འདི་སི་པའི་ཌར་པི་ལན་ཊི་ལ་ཡིན་ད་འདི་ཚོ་དཔེ་ཡག་པོ། ད་གང་ཤེས་འོ་དེ་པུ་ར་རྩིས་རྒྱབ་ནས་བཏང་ཚར་ཡོད་ད་ཡིན་ན། སང་ཉིན་ནས་ཨམ་ཅོག་ཐབ་ཚང་གྱོན་ཡིན་རྨོ་མོ་བཏང་ད་བྱོན། ད་ཁོ་འདི་རྒྱབ་ཤ་དེ་བཀོག་སོང་ད་དེ་ཨ་ཅེ་ཡང་འདྲ་ཡོད་དེ། ད་ད། འདི་རེད་འདི་སྒྲུང་དེབ། ཨ་ཅེ་ཡང་འདྲ་ཡོད་སྒྲུང་དེབ། ཀློག་ད་ཀློག་ས་རེད། ད་འདི་མ་བྱེད་ཨེ་མ་འདི་མི་གཞན་པ་ཀློག་གོ་ད། འདི་མ་རེད་ཡ་འདི་མ་རེད་ཡ། ཨ་ལ་འོ་འདི་ལ་སོང་འདི་རྐང་གཉིས་མ་ལྷམ་ས་འདི་ཡ། འདི་དབུ་བྱེད་ན་མེ་ཏོག་རེད་པ་ཆ་ཟེར་ན་ར་ཏོ་པས་རེད་དབུ་བྱེད་ན་ཡ། ཁོ་ཤུགས་ད་གང་ཨ་གོ་ད། ང་ཚོ་ནི་ཧེ་ཤེས་རེད། འདི་མེ་ཏོག་འདི་ཉིད་ནི་ཁྱེད་ཚོ་གཏུབ་ཐུབ་ཡོད་ན་ར་ཤུགས་ལོ་མ་འདི་ཚོ་གི་ལོ་མ་འདི་ཚོ་དཔེ་ཧེལ་ཐི་ཆགས་ཡོད་ཡ། ཨེ་མི་ད་ང་ཚོ་ནི་མི་ཤེས་རེད་ད། མེ་ཏོག་བཏབ་པས་དང་ཆུ་བླུགས་པས་དེ་མ་གཏོགས་ཡ་གཞན་པ། ང་ཡི་ཤེས་གོ་མ་རེད་ད་དོན་དག་སྤྲད་ན་གང་ཡིན་ཤེས་ནས་དོན་དག་མེད་ན་མེད། མེ་ཏོག་གི་བདག་པོ་རྒྱག་སྟངས་འདི་ཚོ་ཡུ་ཊུབ་ནང་དུ། ངས་འདི་ཕ་གི་ངས་འདི་ཧ་ས། Fiddle leaf fig ལས་ཕ་གི་སྐད་བཤད་པ། ག་རེ་ཨ་ལེ་ཨོ་སུས་སྐད་ན་ཧ་ཤི། འདི་ལས་ཡ། འདི་ཕ་གི་སྐད་དོ། འདི་ད་སྙིང་རྗེ་མོ་ཅན་མི་འདུག་ཁ་ར་ར་སྐམ་པོ་སྐམ་པོ་རིང་པོ་རིང་པོ་ཀྲོང་ཀྲོང་འགྲོ་ཤི། ཁོ་འདི་ལོ་མ་མང་པོ་མ་སར་ཚ་དོ་འདི་རེད། འདི་ལ་འོར་འདི་འདི་ཀྲབ་ཀྲབ་འདི་ཉི་མ་དེ་ལ་བཞག་འོ་ར། འདུག་ཨོ་འདི་འདུག་གཅིག་འདི་དང་། གཅིག་འདི་དང་། སྙིང་རྗེ་མོ་འདུག་ཡིན་ནའི་འདི། ཁང་པ་ནང་བཞག་ན་སྙིང་རྗེ་མོ་ཡོད་རུང་བྱས་ན་ཡ། ཆུ་ཏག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 ་རོ་ལུག་ཆུ་ཨ་དེ་འཛི་ག་ཅི་འདུག་ཚོ་ཆ་དོ། ཨ་ལེ་བྱིའུ་ཟ་ཤོ་བྱིའུ་ཟ་རོ་ཨ་སུ་མ་ར་ཤི་ལ་ཡིན་པས། ཨ་ལེ། ཨ་ལེ། འདི་ནི་ད་ང་ཡི་ནང་དུ་ནེམ་ད་ནེམ་ད། ཨ་མ་སྟུག་པོ་ཡོད་ནི། འཚང་ཁ་དེ་ད་བསྟན་ཤེས་ཡང་འཚང་ཁ་ཞིག་དེ་དེ་ཀོ་ཡ་མ་ད། ཝེ། ཁོ་འཚང་ཁ་དེ། ང་རང་དེ་སྟུག་པོ་ན་དེ་ཤི་ལ་ར། ད་ཊའི་གར་བམ་ལ་ནི་ཡ་འདི་ད་ཀོ་ཡོད་རེད་ད་ཊའི་གར་བམ་ལ་ནི་འདི་འདུག་ག་རེ་བཀྲ་ཤིས། གསུམ་བཞི་འདུག་ས་ཀོ་ཡོད་གསུམ་བཞི་འདུག་གསུམ་འདུག་ར་བཞི་གོ་ཡ་རེད་གཅིག་གཉིས་གསུམ་འདུག་དེ་ག་ས་ཊའི་གར་བམ་ལ་བྱུག་ཡས་ཤིག་འདུག་འོ་དེ་བྱུག་ན་ཕན་ཐོགས་རེད་ད། སི་ཊེ་རེ་སི་རེད་ཤག་ས་ཨ་བཀྲ་ཤིས་ཡ། རེད་མ་འདི་འདི་སི་ཊེ་རེ་སི་ང་ཡི་འདི་ན་ཡོད་ད། ཨ་ལས། ང་ནི་ན་དྲན་མི་འདུག་འོ་ནའི་འདུག་དྲན་མི་འདུག་ནི། ད་ག་རེ་སི་ཊེ་རེ་སི་ཡོད་ན་གང་ཞིག་ང་ལ་ནི་ཁོ་ཚོ་ཧ་གོ་མི་འདུག་ཤག་གཉིད་ནི་སྐྱིད་པོ་ཁུག་འདུག་ར་དགོང་དག་ཁ་ལག་ཟ་འོ་ད། ཨ་ཏེས་ཀོ་ཨ་མ། ཚུགས་དེ་ད་བསྟན་ཆོས་འཚང་ཁ་ཚབས་ཆེ་ན་ཚ། བསྟན་ཆོས། པ་པའི་ལབ། པ་པའི། ཁ་ལག་ཟ་ཡིན་ལབ་ང་ཚོ། ལན་གིས་ནམ་རྒྱུན་ཅི་ལབ་འོ་ར་བསྟན་ཆོས། ང་ཚོ་ཁ་ལག་ཟ་ཡིན་ལབ་ད། བསྟན་ཆོས་ཁྱེད་རང་འོ་ཆུ་ཕ་གི་སྤུ་གུ་དེ་གོན་ཤག་གོན། ཡ། ད་བའི་ལབ་ད་བའི་ལབ་ད་བསྟན་ཆོས། བའི་ལབ་ད། ཨར་ད་དཀོན་མཆོག་ལབ་ད་བསྟན་ཆོས་བའི་ལབ་ད། ཨེ་ཚུགས་དེ་ཨ། ད་བརྙན་ཐུང་དེ་ཙམ་བྱས་ཡིན། ཚང་མ། བརྙན་ཐུང་ཙམ་བྱས་ཡིན་ས་དེ། ཚང་མ་ལོ་སྐུ་གཟུགས་ལ། སྐུ་གཟུགས་ལ་ཐུགས་རྗེ་གནང་གོ། ད་དེ་ཁོ་ད་ཚང་མ་ཡོད་དེ་སྐུ་གཟུགས་ཐུགས་རྗེ་གནང་གོ་ལ་དེ། ད་རིག་ལ་མེད་ས། ཡ་ཡ། ཡ་སྐུ་གཟུགས་ཐུགས་རྗེ་གནང་གོ་ལ། ལ་ཁོ་འདི་ཀ་ཀ་འདྲ་ཞིག་ཨན་ཀ་ཀ་ཀ།